རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཅེ་ནལ་ལ་ཕེབས་པ་དེ་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ར། ད་དེ་རིང་ང་ཚོ་ནང་ལ་ད་ལས་ཀ་དཔེ་མང་པོ་འདུག་ར། ནང་གཙང་མ་བཟོ་ཡ་དང་དེ་ཚོ་ར། ནང་ཨེ་འདྲས་འདུག་ལྟ་ན་གཙང་མདོག་བྱེད་ར། ཁུག་ཀྱོག་ཁུག་ཀྱོག་ལ་ཡོད་ཡོད་ཚོ་ཟླ་བ་བཞི་དང་ཕྱེད་ཀ་ཅིག་སླེབས་ར། ནང་ཨེ་འདྲས་ཚོ་འདུག་ཡག་པོ། ལས་ཀ་མང་དྲགས་འདུག་ཡོད་ཡོད་ལས་ཀ་མང་པོ་འདུག་ད་དེ་པར་ད་ཚང་མ་ཕུད་ཚར་ཡིན་ར། དེ་རིང་གི་བརྙན་ཐུང་འདི་ནང་ངེད་ཀྱི་བརྙན་ཐུང་འདི་ནང་ལ་ང་ཚོ་ག་ཡ་ལ་འགྲོ་དུས་སྐབས་སུ་ག་ཡ་འགྲོ་དུས་ང་ཚོ་གི་ཨ་ནི་ཁ་ས་བརྙན་ཐུང་གཅིག་རྒྱལ་པོ་པྲོ་ཌག་ཤན་ནང་ང་རང་ཚོ་གི་བོད་པ་གི་ཡོད་ན་མེད་ན་ར་བརྙན་ཐུང་བཟོ་མཁན་ཨ་ནི་ཁོང་གི་ང་ཚོ་ཐུག་ས་ཡ་དེ་དུས་ང་ཚོ་གི་ཨ་ནི་བརྙན་ཐུང་ཏིས་ཅིག་ལེན་ཡོད། ཨ་ནི་དེ་ང་འདི་དང་མཉམ་དུ་ང་བརྙན་ཐུང་འདི་བླུགས་བཞིན་ཡིན་ཞུ་ཡ་ར། ཡ་ཨ་ནི་ད་ལྟ་འདི་དེ་བྱོས། ཡ་སློབ་གྲྭ་མི་ཊིང་འགྲོ་ཡོད་པ་རེད། ང་ཚོ་ཚོགས་འདུ་ལ། ཚོགས་འདུ་གྲོལ་སོང་། དེ་དུག་ལོག་དུག་ལོག་བྱོས། དུག་ལོག་གོན་རྒྱུ་དེ་ལམ་སང་བྲོས་ཡིན་པ། ཚ་བ་ཚ་བོ་དང་དངོས་གནས་དྲི་མ་ཁ་བོ་དང་། འོ་འདི་ད། ད་ལགས་རེད། ད་ད་ལྟ་གཙང་མ་བཟོས་དུས་ར། དེ་ཟླ་སྒྲོན་འདི་ད་རེས་ཆར་པ་རྒྱག་དུས་དང་སྙིང་རྗེ། ད་རིང་སློབ་གྲྭ་འགྲོ་ཡ་མ་སློབ་གྲྭ་བཏང་ཡ་མ་ར། ཨ་ནི། ད་ད་ལྟ་ང་རང་དུག་ལོག་ཁ་ཤས་ཤིག་བཀྲུས་ཡོད་ར། དུག་ལོག་ཁ་ཤས་ཤིག་བཀྲུས་ཡོད། ཡ་སློབ་གྲྭ་མི་ཊིང་འགྲོ་ཡོད་པ་རེད། ང་ཚོ་ཚོགས་འདུ་ལ། ཚོགས་འདུ་གྲོལ་སོང་། དེ་དུག་ལོག་དུག་ལོག་བྱོས། དུག་ལོག་གོན་རྒྱུ་དེ་ལམ་སང་བྲོས་ཡིན་པ། ཚ་བ་ཚ་བོ་དང་དངོས་གནས་དྲི་མ་ཁ་བོ་དང་། འོ་འདི་ད། ད་ལས་ཀ་ད་ཡོད་མང་པོ་འདུག་ཡ། ནང་ཡོད་ཡོད་ཚོ་འདུག་ཨ་ནི་ཅི་ད་ནི་ནང་ད་འདི་འདུག་ལྟ་ར་གཙང་མ་རུ་བྱེད་ར། ཨ་ནི་ཁུག་ཀྱོག་ཁུག་ཀྱོག་ལ་ཡོད་ཡོད་ཚོ་གཙང་མ་ཡོད་ཡོད་ཚོ་ཡ་ཤི་ད་ལོ་གསར་སླེབས་རན་འགྲོ་རུ་བྱེད་ར། འོ་འདི་ད་ང་ཚོ་གཅིག་པུ་རེད་ཤི་བས། མི་ཚང་མ་མེད་ཆུ་ནག་བཏང་དཀར་ཏི་རེ་བཟོས་ཤག་ཨོ། ང་ཚོ་གཅིག་པུ་རེད་ཤི་བས་ཚོར་ཏི་རེ་རེད་ཤི། ཡ་ཨ་ནི་ལ་བྱེད་བྱེད་ར་སྟོན་གི་སྟེང་བྱུང་ར། ཨ་དེ་དུག་ལོག་ཚང་མ་སྤངས་བཞག་ཡོད་ར། ཨ་ནི་ཁོང་ཚོ་ནི་དེ་ལས་ཀ་མེད་རྒྱུ་ང་ཚོ་ཤིག་འགྲོ་དེ་ཤི་ཡ། ང་ཚོ་ཤིག་འགྲོ་དེ་ཤ། ཡ་ཨ་ནི་སྟོན་གི་སྟེང་བྱུང་ར། འདི་ལ་ཁ་སང་ང་ཚོ་གི་ང་ཚོ་ག་ཡ་ལ་བི་ཌི་ཡོ་བརྙན་ཐུང་ཏིས་ལྷག་རྒྱུ་བྱོས་ར། ང་ཚོ་གི་ད་ང་རང་ཚོ་གི་བོད་པ་གི་ད་ང་རང་ཚོ་ཡུ་ཊུབ་པར་ང་རང་ཚོ་གི་དགའ་ཤོས་བྱོས་ར། ད་འོ་འདི་གི་བརྙན་ཐུག་ས་རྒྱལ་པོ་པྲོ་ཌག་ཤན། ཨ་ནི་ཁོ་བ་ཅིག་ང་ཚོ་གི་བརྙན་ཐུང་ཏིས་ཞིག་ལེན་ཡོད་ར། འདི་ང་འདི་མཉམ་དུ་ལ་ནི་མཐུན་བྱས་པ། ཡ་ཨ་ནི་སྟོན་གི་སྟེང་བྱུང་། གནམ་གཤིས་དཔེ་ཡག་པོ་འདུག་ར། ཨ་ནི་དུག་ལོག་འདི་ལག་པས་འཁྲུད་ན་དཔེ་ཡག་པོ་ཡོད་རེད་བསམ་གི་འདུག་ཨ་ནི་ཁ་ཅིག་ནང་སྤྱིར་བཏང་ནས་ང་ཚོ་གི་མ་ཤིན་ལ་བེད་སྤྱོད་བྱེད་ན་ར། ནི་གཟུགས་པོ་དང་ཚང་མ་ནག་པོ་ཆགས་འགྲོ་གི་ད། ལའོ་ཆེན་ལས་ར། ཡ་ད་ཨ་ནི་སྤུ་གུ་དུག་ལོག་ཚང་མ་བཀྲུས་ཚར་ཡིན་ར། སྤྱིར་བཏང་ནས་འདི་ལ་བསམ་ས་རེད། འདི་འདུག་ལྟ་ར་གཙང་མ་རུ་བྱེད་ར། ཨ་ནི་ཁུག་ཀྱོག་ཁུག་ཀྱོག་ལ་ཡོད་ཡོད་ཚོ་གཙང་མ་ཡོད་ཡོད་ཚོ་ཡ་ཤི་ད་ལོ་གསར་སླེབས་རན་འགྲོ་རུ་བྱེད་ར། འོ་འདི་ད་ང་ཚོ་གཅིག་པུ་རེད་ཤི་བས། མི་ཚང་མ་མེད་ཆུ་ནག་བཏང་དཀར་ཏི་རེ་བཟོས་ཤག་ཨོ། ང་ཚོ་གཅིག་པུ་རེད་ཤི་བས་ཚོར་ཏི་རེ་རེད་ཤི། ཡ་ཨ་ནི་ལ་བྱེད་བྱེད་ར་སྟོན་གི་སྟེང་བྱུང་ར། ཨ་དེ་དུག་ལོག་ཚང་མ་སྤངས་བཞག་ཡོད་ར། ཨ་ནི་ཁོང་ཚོ་ནི་དེ་ལས་ཀ་མེད་རྒྱུ་ང་ཚོ་ཤིག་འགྲོ་དེ་ཤི་ཡ། ང་ཚོ་ཤིག་འགྲོ་དེ་ཤ། ཡ་ཨ་ནི་སྟོན་གི་སྟེང་བྱུང་ར། འདི་ལ་ཡ་ད་ཁོང་ཚོ་ནི་ག་ཡ་འགྲོ་ར། ང་ཚོ་མོ་པེ་ཤ་ཞུ་རྫོགས་ལ་ཟེར་ར། འགྲོ་སོང་ཡོད་འགྲོ་སོང་ཟེར། ང་ཚོ་མོ་ལ་ད་ང་ཚོ་མོ་འགྲོ་སོང་ང་ཚོ་རྫོགས་སོང་། འགྲོ་སོང་མ་ད་ད་དུས་ག་ཡ་འགྲོ་ར། ད་དུས་ད་ལྟ་ཉ་དེ་ཤི། ལ་ད་ཡ་འགྲོ་ག་ཚོད་འགྲོ་སོང། འགྲོ་སོང་ལ་ད་འགྲོ། དེ་ལོ་ག་ཡ་འགྲོ་གུ་མ་ཨ་ཙི་སྟེར། ང་འགྲོ་ལ་ད་ཁྱོད་ཚོ་ད་ས་ར་པ་ར་འགྲོ་ཉོས་པ། ང་ད་ཉོས་ནི་ཁ་གོ་ཞིག་ཉོས་མེད་ར། ཨ་མ་ལ་གོ་དུང་ད་ཨེ་འདྲ་གི་ཏིས་ཏིས་ཉོས་ར། ང་ག་རེ་ཉོས། ས་ར་པ་ར་ག་རེ་ཉོས། ཁྱོད་འགྲོ་ད་ཉོས་མེད། ཁྱོད་ཇ་ཀེཊ་ཉོས་མེད། ཨ་ལེ་ལེ་ཨོ། པང་གདན་ཉོས་མེད། ཇ་ཀེཊ་ཉོས་པ། པང་གདན་ག་ཚོད་ཉོས། པང་གདན་གསུམ་རེ་བཞི་རེ་ཉོས་པ། ཇ་ཀེཊ་གཅིག་ཉོས་པ། འོ་དེ་རེད། ཉོས་པའི་རེད་འདུག་ཁྱེད་ཚོ་ས་ར་པ་ར་ཉོས་པ་དེ་ཡ། ང་1050་སོང་སྤུ་ལ་ཞེ་ཆེ་གའུ་དང་པུ་ལ་ཉོས་པ་ག་ཡ་ནི། ང་ད་ཡ་ཡ་ཉོས་པས། ཕྲག་30་རྫོགས་སོང་ར། དྲང་པོ་ཤོག་ར། སྟོང་ཕྲག་30་རྫོགས་སོང་། ཅ་ལག་འགྲོ་ཉོས་ནི་མེད་ཡོད་ཡ། ཨ་མ་འགྲོ་ད་ཨ་མ་ད་ཁོ་ཚོ་ལ་པང་ཁྱེད་ཚོ་ར་ང་ཡི་སྟོང་ཕྲག་20་རྫོགས་སོང་། དེ་ད་ལབ། ཡ་ནི་འོ་དེ་ད་སོ་སོ་རྫོགས་ལས་དེ་སོ་སོ་པར་སོ་ནལ་གི་བེད་སྤྱོད་བཏང་ནས་ལ་འོར་ད། ཡ་འགྲོ་སོང་ཚང་མ་ང་ཚོ་ཊི་ཀཊ་གཏོང་ཡ་ད་ཚང་མ་ང་ཚོ་པཱ་ལགས་ཡ་བྱེད་རྒྱུ་ར། ཨོ་ང་ད་ཡ་སྟོང་ཕྲག་27་28་འགྲོ་དེ་ལྷག་འགྲོ་མ་སོང་ཡ། འོ་དེ་ག་རྫོགས་ད། ཅི་ན་ནི་ཚ་ར་ཚི་རི་འགྲོ་ད་ཡ་དགའ་བོར་ཕ་ནས་ལེ་ན་ཏིས་ཅ་ལག་དེ་ཚོ་འདྲ་མ་ར་སྙིང་རྗེ་མོ་དེ་འདྲ་འདུག་ཨ་ཉོས་ཆོག་གི་འདུག་ཨ་ཡ། འོ་འདི་རེད། ཨུ་ཀྲོ་ཨ་ཅེ་ཚོ། ང་ད་ཁ་ཁོ་ཞིག་ཡིན་པའི་ཇེ་ཀེ་ཊི་གཅིག་ཉོས་ཡིན། ཨ་ནི་ཨ་ལོང་འགྲོ་ཞིག་ཉོས་པ་སྟོང་ཕྲག་29་རྫོགས་སོང་ར། 29་རྫོགས་ར་རུམ་ནང་ལི་ར། བེང་ཨེ་ཀོན་ཅེག་བྱེད་ར་སེམས་པ་འདྲ་ཡིན། ང་རང་ཚོ་པར་སོ་ནལ་བེད་སྤྱོད་བྱེད་ནི་ལ་གོ་ད་ཡ། ཨིན་དེ་འགྲོ་སོང་བཏང་ནི་ལ་གོ་མ་ད་ང་རང་ཚོ་ཟ་བཏུང་ཨིན་དེ་བྱེད་ཡ་ར་ཡ། ད་བསམ་ད་ང་སྟོང་ཕྲག་29་མོ་ད་སོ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 ་པ་རའི་ཝེ་ཊི་གཅིག་ང་ཚོ་མོ་མང་ཤོས་འགྲོ་ད་ཅི་ང་ཚོ་མོ་སྤུ་གུ་གསུམ་ཡོད་ར། ཨ་ནི་མོ་རང་མཉམ་དུ་ཡང་། ང་ཚོ་མོ་50་རྫོགས་སོང་། སྟོང་ཕྲག་50་ཤོར་ར། You choose the family trip. ཨ་མ་ག་ཚོད་རྫོགས་སོང་། ང་ཁ་ནང་གི་ཆུ་ཤེལ་འདྲ་བོ་ཉོས། ཀོ་ཊི་ཉོས། ཨེ་འདྲའི་ག་ལ་བ་ད་གཡུ་འདྲ་བོ་འདུག་ཡ། གཡུ་འདི་འདྲས་ཉོས། ཨ་ནི་གཡུ་འདྲ་བོ་སྟོང་ཕྲག་20་རྫོགས་སོང་། དགོན་པ་དགོན་ཆེ་དགོན་པ་མཇལ་ག་འགྲོ་ར་ཡ། དགོན་པ་མཇལ་ག་འགྲོ་རེད། འོང་རེད་ཀྱེ། ཨོ་ནི་མཇལ་ག་འགྲོ་ནི། རེད་ད་བས་ང་ཚོ་ཡང་དངུལ་ཅན་ཞིག་མང་པོ་བྱས་ད་ཇུ་མང་པོ་རྒྱག་ང་ཚོ་ཧ་ལས་ན་གློག་བརྙན་ལ་བས་ད་ལོ་སྦྱིན་པ་ཡག་པོ་བཏང་ཡ་རེད་བ། ཨོ་འོ་འདི་ལ་ཡི་པེ་ཤ་ཨོ་འགྲོ་ད། 2000་ཇུ་རྒྱག་ཡིན་འགྲོ། ཡ་འགྲོ་ཁྱོད་ཇུ་རྒྱག་ཡིན་པ་ར། ཡ་ད། ད་ཨོ་ལོ་ཉལ་ཡ་ར། ཨོ་ལོ་ཉལ་ཟེར་ན་ཨ་ནི་ང་ཡ་ལས་ཀ་ཧ་རི་བྱེད་དགོས་འདུག་ར། འདི་བྱས་ཁ་ས་ནང་ལ་ང་ཚོ་གི་ང་རང་ཚོ་གྱང་ལ་སྤུ་གུ་དེ་ཚོ་རི་མོ་ཡོད་བྲིས་ཤིག་ར་ཡ། ཨ་ནི་གྱང་དེ་ཚོ་ཚང་མ་བཀྲུས་ཡིན་ཕུ་རེ་ཡིན་ཡོ། འོ་འདི་བྱས་ཡིན། ད་རིང་སློབ་གྲྭ་བཏང་ང་དེ་ཕྱི་དྲགས་ད་ཡང་ཆུ་ཚོད་6་པ་ལངས་ཡིན། ད་རིང་ང་དེ་ཆུ་ཚོད་6་པ་རུ་ལངས་ནས་ཆོས་མི་འདུག་དེ་སྤུ་གུ་ཆུང་ཆུང་དེ་ཡོད་དམར་འབྱར་ཡོད་ར། ཡང་སེ་ཡང་སེ་གཉིད་ཚིག་འདུག་ར་ཁོ། ངུ་དེ་འདུག་ད་དེ་གྱང་འདུག་དེ། ཨ་ཡེ་གློག་མི་འདུག་དེ་ཚོ་གྱང་དེ་དེ། དེ་ཚོ་ཚང་མ་བཀྲུས་ཡིན་ཡ། ཨ་ནི་ཁོ་ཉལ་ཚར་ན་ལས་ཀ་བྱེད་འདུག་རེད། ཉལ་ར་སྙིང་ཚང་འདུག་ར། ཨ་ལ་ད་ད་ཐུག་ཞིག་ལོ་ཅ་ལག་ཚང་མ་ཅ་ལག་ཚང་མ་བཀྲམ་ཤེས། དེ། ཧེ་ལོ་བཀྲ་ཤིས་བདེ་ལེགས་ར། ཨ་ནི་ད་རིང་ང་ཚོ་ང་རང་ཚོ་ད་དུས་ཚོད་སྟོང་པ་སྟོན་བྱེད་ར། ང་རང་ཚོ་ཆོ་ཆོ་ཞོལ་ཆོ་ཆོ་སྤེལ་བྱེད་པ། ད་འོ་དེ་ཆོ་ཆོ་ཐུག་ག་འགྲོ་དེ་ར་ང་ཚོ་མོ། རེད་ཨ། ང་ཚོ་ཆོ་ཆོ་ཞོལ་རེད། ཨ་ཆོ་ཆོ་ཐུག་ག་འགྲོ་དེ་ཆོ་ཆོ་དེ། སུ་ཡིན་ན་ཁྱོད་རང་ཚོ་ཧ་གོ་ཡོང་ན་ཨ་ནི་བརྙན་ཐུང་དང་པོ་ནས་འགོ་ནས་བྱེད་ཡ། བརྙན་ཐུང་ཐ་མ་བར་དུ་གཟིགས་རོགས་བྱེད་ལས་ར། ཀྲོ་ཀྲོ་ལེས་ཀྲོ་ཀྲོ་ལེས་ད། ད་ང་ཚོ་ཀྲོ་ཀྲོ་ནང་ཞོན་འགྲོ་ཡ་ཡིན། ཧེ་ལོ་རྣམ་པ་ལྷན་རྒྱས་ཚང་མ། ང་ཚོ་ཀྲོ་ཀྲོ་ནང་ཞོན་འགྲོ་ཡ་ལེ་ད་ཀྲོ་ཀྲོ་ག་མ་སི་ར་ཡ། ད་ང་ཚོ་དེ་གོམ་པ་རྒྱན་འགྲོ་དེ། ང་ཚོ་དེ་ག་དུས་ཅོག་དེ་འོ་ར་ག་དུས་ཅོག་ནས་ཡ་འདྲ་ཞིག་གོམ་པ་རྒྱན་འགྲོ་དེ་ཡ། ང་ཚོ་ཏིང་གེ་ཏིང་གེ་ཆུ་གོ། ང་ཚོ་ད་རིང་ཨོམ་ཀེ་ཧྥེ་ལེ་དེ་ག་ཡ་བྱེད་ཡ། ཨ་ནི་ད་ད་རིང་དམིགས་བསལ་ང་ཚོ་སྤུན་ཀྱག་བུ་མོ་གསུམ་ལས་ཨ་ཅག་རྒན་པ་སླེབས་ཡོད་མ་རེད། ང་ཚོ་དེ་རིང་དམིགས་བསལ་སུ་ཐུག་པ་སླེབས་ཡིན་ལབ་ན་ད་ཁྱོད་རང་ཚོ་ཧ་གོ་ངེས་བྱུང་ཡོད་ཀྱི་རེད། ཡོད་ཨེག་སའི་ཊིང་ཆགས་བསྡད་ཀྱི་རེད། ང་ཚོ་དེ་ཅོའི་རྒྱལ་པོ་པོ་ཌག་ཤན་འགྲམ་སླེབས་ཡོད་ར་ཅོ་ཅོ་ཨ། ཨོ་བཀྲ་ཤིས་བདེ་ལེགས། ད་དཔེ་དགའ་བོ་བྱུང་སོང་ད་ཐུག་ནས་ཡ། ངས་ང་རང་ཚོ་སྤུན་ཀྱག་བུ་མོ་ཐུག་རྒྱུ་འགྲོ་ཚར་ལ་ད་སིས་ཊར་སི་དངོས་གནས། འདི་རེད་ད་དེ་ཅོ་ཅོ་འགྲམ་སླེབས་ཡོད། ད་ཁོ་རང་ཚོ་གི་སྙིང་རྗེ་རྔན་པ་ཐུག་ཚེ་ཅིག་ཁྱེར་ལས་ཤག་ཐུགས་རྗེ་ཆེ་ལན་རོ། ཨ་ནི་ཨོ་ལོང་ཐུག་ལ་ད་ད་གསུམ་ཨ་ནི་ང་འགྲོ་ཡིན་ན་ཆུ་རྒྱལ་པོ་པོ་ཌག་ཤན་ང་ཕར་སི་ཊའིམ་ཐེངས་མ་དང་པོ་ཐུག་ས་ར། ཨ་ནི་སྔོན་མ་ནས་ཐུག་ཡས་ཀྱི་ང་ཚོ་ ཚང་མ་ཐེངས་མ་དང་པོ་རོ། ང་ཐེངས་མ་དང་པོ་རེད། ཡུ་ཊུབ་ནང་ལ་ཚང་མ་མཐོང་དེ་ར། ཨ་ནི་ད་དེ་ལ་ང་ཚང་མ་ཕར་སི་ཊའིམ་ཐུག་སོང་། ཨ་ནི་ཐུག་ནས་དཔེ་དགའ་བོ་བྱུང་སོང་། ཨ་ནི་ཁ་ལོ་སྔོན་མ་ནས་ཐུག་ཡས་ཀྱི་འདོད་པ་ལས་ཞིག་ཡིན་ཡང་ས་ཆ་ཐག་རིང་ཆ་ནས་ཐུག་ཐུབ་གོ་མ་ར། ད་ཕར་ཚུར་ཊེ་རེ་ཝལ་བྱེད་ན་ནི་ཐུག་ཡས་ཀྱི་སོ་སོ་ལ་གོ་སྐབས་འགྲོ་ཞིག་རེད་དོ། ང་རང་ཚོ་གི་ད་ང་ཚོ་ལ་ད་ཅོ་ཅོ་མེད་ར། ཅོ་ཅོ་ད་ཁྱད་པར་མེད། ང་ནི་འོན་ཏེ་ལ་ཡིན། ཨེ་ནོ་ལ་ད། ཨེ་འགྲོ་ལ་ད་ལ། ཨེ་ནོ་ལ་ད་ག་ལ། ང་འགྲོ་ཡིན་ན་ཡ་ད་ཨེ་ལ་ང་ཚོ་ད་ཅོ་ཅོ་ཡིན། ང་ཚོ་ད་ཁོ་ར་ཡུ་ཊུབ་པ་ཅིག་དེ་ཁོ་ར་རོགས་པ་ཁོ་ར་བྱེད་རེད་ཡ། རོགས་པ་བྱེད་ནས་ད་ཐུག་ཡས་ར་བ་ཙམ་གྱི་ད་རོགས་པ་ཡི་བྱེད་པའི་ལ་ཐུག་བ་ར་ནི་འགྲམ་འགྲམ་ལ་ཕེ་སི་ཊུ་ཕེ་སི་ལ་ད་ཐུགས་རྗེ་གནང་ར་ལ་ཅིག་མོ་དུས་ཚོད་བེ་ཡག་པོ་ར་ས་ར། དུས་ཚོད་གཏམ་བཟང་ཅིག་ར་སོ་ར། ཨ་ནི་འོ་དེ་ཅོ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 ་རྒྱལ་པོ་ལ་ད་ཐུགས་རྗེ་གནང་ལ་ར། ང་ཚོ་ར་ཅིག་ད། འདི་ར། ཨ་ལས་ང་ཚོ་ཡིན་ན་དགའ་བོ་ཡོད་བྱུང་སོང་། ད་ད་རེས་ཅོ་ཅོ་ང་ཚོ་སྔོན་མ་ནས་ད་ཐུག་ཡ་འགྲོ་ཞིག་རག་མ་སོང་། ད་རེས་ཐུག་ཡ་རག་ད་ད་རེས་ང་ཚོ་གནས་སྐོར་འགྲོ་ཞིག་ལ་སླེབས་ནས་ང་ཚོ་ཅོ་ཅོ་ཐུག་ཡ་རག་སོང་། འོ་འདི་ཧང་སང་ཡ་དགའ་བོ་བྱུང་སོང་། འོ་འདི་ཞུ་ཡ་དེ་ཇོ་ལ་ན་ལུས། དེ་ནི་འདུག་ར། ཁ་ཚང་མེད་མ། སྟོང་པ་མེད། རྙིང་པ་ཆུང་ཆུང་བྱོས་ཞེ་དྲག་ཁ་ཅན་གང་ཁྱི་ལས་མི་འདུག་གཞིས་ཆགས་རྙིང་པ། ད་ལན་ང་དེ་ཅོ་ཅོ་ཐོངས་སུ་ར་དེ་ཅོ་ཅོ་ང་ཐི་ངེ་ལ་ང་ཚོ་ཡུ་ཊུབ་རོགས་པ་བྱེད་ཚང་མ་ཅོ་ཅོ་རེད་ཡ། ཨ་ནི་དེ་ཅོ་ཅོ་ཐོངས་ལ་སེམས་པ་ཡོད་དགའ་བོ་བྱུང་ལ། ད་དངོས་གནས་ལ་ང་ཚོ་དངོས་གནས་རེད་ཡ་ལ་ཅོ་ཅོ་ཐོངས་ར། དེ་དཔེ་དགའ་བོ་བྱུང་སོང་། ཨ་ནི་ཅོ་ཅོ་ལ་ཐུགས་རྗེ་ཆེ་ལབ་ཡ་ལ། ད་དེ་ང་ཚོ་དྲན་པ་བརྗེད་མེད་ཅོ་ཅོ་གིས་ང་ཚོ་ལ་ཉིན་ལྟའི་རོགས་པ་བྱེད་ཀྱི་འདུག་ར། འོ་འདི་བྱས་ར། ཡག་པོ་དགའ་བོ་བྱུང་ས་ཅིག་ལ། སྤུན་ཀྱག་བུ་མོ་གསུམ་ཐུག་ར། ད་དེ་རིང་ཨ་ཅག་ཆེ་ཤོས་བྱས། ཨ་ནི་པཱ་ལགས་དང་ཨ་མ་གཉིས་ཀ་ཐུག་སོང་ར། པཱ་ལགས་སྙིང་རྗེ་དཔེ་འཚེར་བ་དེ་ལམ་སང་མ་ཚར་དྲན་ཤེས་འགྲོ་སོང་སྙིང་རྗེ། པཱ་ལགས་དཔེ་དགའ་བོ་བྱུང་སོང་། ཐུག་ནས་དཔེ་དགའ་བོ་བྱུང་སོང་ཟེར་ཡིན་ན་ལ། ཡ་ཡ། ང་ཚོ་བརྙན་ཐུང་འདི་ཨ་ནི་ད་རིང་ད་ག་རང་ལ་མཚམས་བཞག་ཡོད་ར། ཨ་ནི་ད་ལྟ་བར་དུ་ང་ཚོ་ལ་སཔོར་ཊི་རྒྱབ་སྐྱོར་བྱེད་པ་དེ་ལ་ཚང་མ་ལ་ཨ་ནི་ཐག་པ་ནས་ཐུགས་རྗེ་གནང་ཞུ་ཡོད་ར། ཡ་ཨ་ནི་ད་ང་ཚོ་རྗེས་མ་བརྙན་ཐུང་ལ་མཇལ་ཡོང་།